རྣམ་པ་ཚང་མ་སྐུ་ཁམས་བཟང་། དེ་ཉིན་ཁ་སང་རྣམ་པ་ཚོ་ནང་སྐྱེ་བ་སྔ་ཕྱི་དང་འབྲེལ་གྱི་རྣོན་པོ་སྦྱོར་ཕྱོགས་ཀྱི་སྐོར་ནས་ངས་ཚིག་ཁ་ཤས་ཅིག་ཞུས་པ་རེད། ཡིན་ནའང་དེ་ཡི་གི་གནས་སྐབས་ཀྱི་འབྱུང་རྩ་ནང་བྱས་པ་ཡང་ཉི་མ་20་རྩ་གྲངས་གོང་དུ་འདྲེས་སྐབས་དེ་དུས་ངས་ལག་པ་འཆང་གི་མེད་མདོག་མདོག་ཅན་བཏང་ཉག་ཏུ་བཞག་གི་ཡིན་མདོག་མདོག་ཅན་འདུག་སེ་བྱས་ནས་ང་རང་གཉིད་ཁུག་འདི་ཡག་གི་བརྙན་གཅིག་དང་མི་གཞན་དག་གིས་བཤད་འདི་ཡག་གི་བརྙན་གཅིག་མཉམ་དུ་བཞག་ནས་རྣམ་པ་ཚོ་གི་མདུན་དུ་འདུག་སེ་བྱས་ནས་བཏོན་པ་ཡིན། ཡིན་ན་ཡང་། སྤྱིར་བཏང་རྩའི་གི་ཆ་ནས་སྐྱེ་བ་སྔ་ཕྱི་ཟེར་གྱི་བརྗོད་བྱ་དེའི་ཐོག་ནས་ནང་པ་གཅིག་གི་མཚོན་པ་ཡིན་ན་ཨ་ནི་དེ་བརྗོད་བྱ་དེ་བཏང་ཉག་ཏུ་བཞག་ཐུབ་ཡ་རྩ་བ་ནས་མེད་པ་གི་རྣམ་པ་ཚང་མ་གི་མཁྱེན་གསལ་རེད། ནང་པའི་གི་ད་ཆོས་ལུགས་ཀྱི་རྩ་བ་ནང་གི་བྱས་པ་ཡིན་ན་སྒྲུང་གི་ནང་ཡང་སྣང་ཚ་གི་གཞི་རྩ་ནང་བྱས་པ་ཡིན་ན་ཨ་ནི་སྐྱེ་བ་སྔ་ཕྱི་ཐུག་ཏུ་ཡོད་རེད་ཟེར་རྣམ་པ་ཚོ་དེ་ཞུ་འདོད་བྱུང་། སྒྲུང་གི་དེའི་ཐོག་ནས་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་བདེན་པ་བཞི་ཡི་གི་རྣམ་གཞག་གསུངས་ནས་བཅུག་འདུག་སེ་བྱས་ནང་པའི་གི་ཆོས་ཀྱི་གི་ད་གནས་ལུགས་ཟེར་ན་མི་འདུག་ཆོས་ཟེར་ན་མི་འདུག་འདུག་སེ་བྱས་ནས་ད་རྙེད་པ་རེད་ཟེར་འདུག་སེ་བྱས་ཞུས་ན་འགྲིག་ཉེན་འདྲ་བོ་ཅིག་ད་རེས་ངས་རྣམ་པ་ཚོ་གི་མདུན་དུ་བཅར་ནས་ག་རེ་ཞུ་འདོད་བྱུང་སོང་ཟེར་བ་ཡིན་ན། ཨ་ནི་རྣམ་པ་ཚོ་གི་མདུན་དུ་ནོ་ངས་གནས་ཚུལ་འདྲ་མིན་སྣ་ཚོགས་ཅིག་འདུག་སེ་བྱས་ནས་མིག་དང་རྣ་བ་ལ་འཛུལ་ཡི་གནས་ཚུལ་འདྲ་མིན་སྣ་ཚོགས་ཅིག་རྣམ་པ་ཚོས་སྟོན་དུ་ཡོད་རེད། ཡིན་ནའང་རྣམ་པ་ཚོ་གི་དེ་ནང་ལོགས་ནང་ད་བརྗོད་བྱ་སྡེ་ཚན་སྡེ་ཚན་སྡེ་ཐོག་སྡེ་ཐོག་གི་དེ་འདྲ་ཡོད་ར། དེ་ཚོ་སྤྲད་དེ་ལྟ་བདེ་ཅིག་ཡོང་ཡག་གི་ཆེད་དུ་འདུག་སེ་བྱས་ནས་ད་རེས་ངས་རྣམ་པ་ཚོར་གསལ་བསྒྲགས་ཅིག་ཞུ་འདོད་བྱུང་ཟེར་དེ་ཞུ་ཡ་ཡིན། ད་གསལ་བསྒྲགས་དེ་ག་རེ་ཞུ་འདོད་བྱུང་སོང་ཟེར་བ་ཡིན་ན། རྣམ་པ་ཚོ་གི་རྗེས་མ་འདི་ཡུ་ཊུབ་གི་ཐོག་ནས་རྣམ་པ་ཚོ་གི་གཟིགས་པ་ཡིན་ན། སྐྱེ་བ་སྔ་ཕྱི་དང་འབྲེལ་གྱི་གནས་ཚུལ་གཟིགས་པ་ཡིན་ན། ཨ་ནི་ལེའུ་ད་རེས་ངས་ལེ་ཚན་130་ནས་ཡར་འགོ་བཙུགས་ནས། 130་ནས་ཡར་འགོ་བཙུགས་ནས་ནི་ལེ་ཚན་132 33 34 35་ཟེར་ཡ་དེ་ཚང་མ་དེ་ཨ་ནི་སྐྱེ་བ་སྔ་ཕྱི་དང་འབྲེལ་གྱི་ད་རྣོན་པོ་གོ་སྟངས། རྩོད་པ་བརྗོད་སྟངས་ཡང་དེ་སྐད་དང་འབྲེལ་གྱི་བརྙན་དེ་སྐད་སྤྲད་དེ་འདུག་སེ་བྱས་ནས་ནན་བྱས་ནས་ཟེར་ན་མི་འདུག་ཐེངས་གཅིག་གི་ཐོག་ནས་འདུག་སེ་བྱས་ནས་བཞག་ཐུབ་ན་བསམ་གྱི་འདུག་སེ་བྱས་ནས་ང་རང་གི་རེ་བ་ཡིན་ལ། ཨ་ནི་རྣམ་པ་ཚོར་འདུག་སེ་བྱས་ནས་གསལ་བསྒྲགས་དེ་བྱེད་འདོད་བྱུང་ཟེར་ཞུ་ཡ་ཡིན། ད་དེ་བཞག་དགོས་རྒྱུ་མཚན་ག་རེ་རེད་ཟེར་ན། ཨ་ནི་ཅི་ད་ང་ཚོས་སྐད་ཆ་ག་རེ་བཤད་ཡ་ཡིན་ན། ཨ་ནི་ཅི་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ག་རེ་གསུངས་ཡོད་རེད་ཟེར། མདོ་དེ་ཚོ་གདུལ་བྱ་ནས་མར་བཤད་ཡི་སྐབས་སུ་ནོ་བཤད་ཐབས་ཡན་ལག་ལྔ་ཡི་སྒོ་ནས་བཤད་ཡོད་རེད། དེ་བཤད་པ་བཞིན་དུ་རྒྱལ་བ་བྱམས་པ་མགོན་པོས་ཡང་གསུང་རབ་དེ་ཚོ་གསུངས་ཡི་སྐབས་སུ་ནོ་ག་རེ་བཤད་ཡོད་རེད་ཟེར་ན། བཤད་ཐབས་ཡན་ལག་ལྔ་ཡི་སྒོ་ནས། བཤད་ཐབས་ཡན་ལག་ལྔ་ཡི་སྒོ་ནས་བཤད་དགོས་རྒྱུ་མཚན་དེ་ག་རེ་རེད་ཟེར་ན། འཆད་པ་པོ་དང་ཉན་པ་པོ་གིས་ནི་དོན་དེ་བདེ་བླག་ཏུ་རྟོགས་པ་བྱེད་ཡི་གི་ཆེད་དུ་འདུག་སེ་བྱས་ནས་ད་བཤད་ཐབས་ཡན་ལག་ལྔ་ཡི་བསྒྲིགས་ཡོད་ར། དེ་ནང་བཞིན་གྱི་དེ་དང་དཔེ་མཚོན་ནས་རྣམ་པ་ཚོ་བཤད་མཁན་དེ་ཚོས་ཤེས་འགྲེལ་བཤད་བརྗོད་བདེ་ཡ་ཅིག་དང་ལྟ་མཁན་དེ་ཚོ་ལ་ལྟ་བདེ་ཡ་ཅིག་གི་ཆེད་དུ་ནོ། ཨ་ནི་ཅི་ད་ང་ཚོས་ལེའུ་130་ནས་འགོ་བཙུགས་ནས་ཨ་ནི་སྐྱེ་བ་སྔ་ཕྱི་དང་འབྲེལ་གྱི་ད་ང་ཚོས་བརྙན་ག་ཚོད་འཇོག་དགོས། བརྙན་ཕལ་ཆེར་སྐྱེ་བ་སྔ་ཕྱི་དང་འབྲེལ་གྱི་བརྙན་དེ་ཕལ་ཆེར་འདི་ཁ་ཐུག་ནང་15་ཙམ་ཅིག་ད་འཇོག་དགོས་ཐུག་རེད་བསམ་གྱི་འདུག་དེ་འདྲ་སོང་ཙང་ཨ་ནི་སྤྱིར་བཏང་བྱས་སྐྱེ་བ་སྔ་ཕྱི་དང་འབྲེལ་གྱི་སྐད་ཆ་བཤད་པ་ཡིན་ན། ད་སྡེ་ཚན་ད་ང་ཚོས་ལེའུ་བརྒྱ་ཕྲག་ཁ་ཤས་ཅིག་བཤད་ཡོད། དེ་ནི་ཡིན་ན་སྡེ་ཚན་15་ཙམ་ནང་ལོགས་ནང་ད་ལྟ་གི་ང་ཚོས་ཀྱི་རྩོད་པ་དེ་ཉེ་བ་ཞིག་ཐུག་རེད་བསམ་གི། ངས་དེ་འདྲས་ཀྱི་རེ་བ་རྒྱག་གི་ཡོད། དེ་འདྲ་སོང་ཙང་དེ་སྐྱེ་བ་སྔ་ཕྱི་དང་འབྲེལ་གྱི་རྩོད་པ་དེ་ད་ལྟ་འདུག་སེ་བྱས་ནས་སྤྱི་ཚོགས་ནང་རུ་རྣོན་པོ་འཁོར་འདི་ཡ་དེ་དང་འབྲེལ་གྱི་ཨ་ནི་ཅི་གནས་སྐབས་ཅིག་གི་སྐྱེ་བ་སྔ་ཕྱི་དང་འབྲེལ་གྱི་ཨ་ནི་བརྙན་དེ་ལེའུ་130་ནས་ཡར་འགོ་བཙུགས་ནས་རྣམ་པ་ཚོར་འབྲི་གི་ཡིན་ཟེར། རྣམ་པ་ཚོ་གི་དེ་སྐད་ཀྱི་ཐོག་ནས་ཉན་འདོད་དང་གསན་འདོད་དེ་འདྲ་ཡོད་མཁན་ཡིན་ན་རྣམ་པ་ཚོ་གི་གཟིགས་རོགས་གནང་ཟེར། ད་ག་རེ་ཟེར་ན། རྩའི་གི་ཆ་ནས་སྐྱེ་བ་སྔ་ཕྱི་དང་འབྲེལ་གྱི་ཐོག་ནས་ཨ་ནི་ཅི་སོ་སོའི་གི་བསམ་བློ་གཅིག་པུ་མ་ཡིན་པ། སྐྱེ་བ་སྔ་ཕྱི་དང་འབྲེལ་གྱི་སོ་སོའི་མི་གཞན་དག་གི་བསམ་བློ་ག་འདྲས་བཏང་གི་ཡོད་ཨ། སྐྱེ་བ་སྔ་ཕྱི་མེད་ཟེར་མཁན་དེ་ཚོ་བསམ་བློ་ག་འདྲས་གཏོང་གི་ཡོད་ཨ། ཡོད་ཟེར་མཁན་དེ་ཚོ་བསམ་བློ་ག་འདྲས་གཏོང་གི་ཡོད་ཨ། འོ་དེ་གའི་ཚང་མ་གི་ཐོག་ནས་སྐྱེ་བ་སྔ་ཕྱི་དང་འབྲེལ་གྱི་ད་ག་རེ་ལབ་དགོས་ཀྱི། ང་ཚོས་རྒྱབ་ལྗོངས་ཀྱི་དེའི་ཐོག་གི་ད་གནས་སྟངས་ཅིག་ཡོད་ར། དེ་ཨ་ནི་ཕྱོགས་བཅུ་དུས་གསུམ་གྱི་སྒོ་ནས་ཨ་ནི་སོ་སོའི་གོ་རྟོགས་ག་རེ་གང་འཚམ་ཅིག་ཐུབ་དགོས་ཡ་དེ་གལ་ཆེན་པོ་རེད་ཟེར། ཁྱད་པར་དུ་ནང་པ་ཅིག་ཡིན་ཕྱིན་ཆད་ནས་དེ་དགོས་ཀྱི་ཡོད་རེད། ག་རེ་ཟེར་ན་ང་ཚོའི་ནང་པའི་གི་ཆོས་ཀྱི་སྒྲོམ་གཞི་དེ་ཨ་ནི་སྐྱེ་བ་སྔ་ཕྱི་ཐུག་འདི་ཡོད། སྐྱེ་བ་སྔ་མ་ནས་སྔ་མ་ནས་འདིར་བྱུང་བ་རེད། འདི་ནས་ཕྱི་མ་འགྲོ་གི་རེད་ལབ་ཡོད་རེད། ད་དེའི་ཐོག་ནས་ཨ་ནི་ང་ཚོས་སྔ་མ་ནས་འདིར་ཡོང་བ་དང་འདི་ནས་ཕྱི་མ་འགྲོ་ཡ་ཨ་ནི་སེམས་གསལ་རིག་དེའི་ཐོག་ནས་ཨ་ནི་ཅིག་དྲི་མ་གློ་བུར་བ་དེ་ཚོ་ཕར་བྲལ་ཡ་ཡོད་པ་ཅིག་དང་། དེའི་སྟེང་གི་སེམས་གསལ་རིག་གི་ངོ་བོ་དེ་ཨ་ནི་ཐ་མལ་དུ་ཡར་ཕུད་ནས་ཨ་ནི་ག་རེ་ཟེར་ན། ཐ་མ་ནོ་ཨ་ནི་དྲི་མ་ཅི་ཡང་མེད་པའི་གི་ཟག་པ་མེད་པའི་ཡེ་ཤེས་ཀྱི་ངོ་བོ་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཀྱི་ངོ་བོར་འགྱུར་ཡ་ཡོད་རེད་ཟེར། ད་འདུག་སེ་བྱས་ནས་གཞུང་ལུགས་ནང་ལོགས་འདུག་སེ་གསུངས་བསྡད་ཡོད་རེད། དེ་གསུངས་པ་ནང་བཞིན་གྱི་དེ་གསུངས་པ་དེ་རྒྱལ་བ་སངས་རྒྱས་བཅོམ་ལྡན་འདས་ཀྱིས་རྟོག་བཟོ་བྱས་བཞག་རྒྱུ་དང་དེ་འདྲ་གང་མ་རེད་དྲན། རྒྱལ་བ་སངས་རྒྱས་བཅོམ་ལྡན་འདས་རང་ཉིད་ནང་དེ་ལ་གཤེགས། རང་ཉིད་ཀྱི་ནང་དེ་རྙེད། དེ་རྙེད་པའི་གི་ཉམས་མྱོང་དེ་ཕྱི་རབས་ཀྱི་ང་ཚོ་འཛམ་གླིང་གི་མི་མང་དེ་ཚོ་ནང་འདུག་སེ་བྱས་ནས་བཞག་བཞག་རྒྱུ་ཅིག་ལ་འདུག་སེ་བྱས་ནས་ང་ཡིན་ན་ཡིད་ཆེས་འདྲ་བོ་དེ་འདྲ་གི་བྱས་བསྡད་ཡོད་རེད་ཟེར་རྣམ་པ་ཚོར་དེ་ཞུ་འདོད་བྱུང་། དེ་འདྲ་སོང་ཙང་དེ་ཡི་གི་སྒྲོམ་གཞི་དེ་སྐྱེ་བ་སྔ་ཕྱི་ཐུག་འདི་ཡོད་རེད། ང་ཚོས་གཞི་རྩའི་གི་ཐོག་ནས་ཡ་ཨ་ནི་ཅི་ནང་དོན་རིག་པ་ཟེར་མི་འདུག་ནང་ཆོས་བྱེད་མཁན་ཅིག་ཡིན་ན་གཞི་རྩའི་གི་ཐོག་ནས་ཤེས་དགོས་ཡ་དེ་གལ་ཆེན་པོ་ཡིན་པ་སོང་ཙང་ཨ་ནི་སྐྱེ་བ་སྔ་ཕྱི་དང་འབྲེལ་གྱི་བརྙན་འཇོག་དེ་བརྙན་དེ་ག་བྲིས་ཏེ་འདུག་སེ་བྱས་ནས་བཞག་དགོས་ཡ་གི་ཨ་ནི་དགག་བྱ་དང་དགོས་པ་དང་དམིགས་ཡུལ་དེ་ག་བྲིས་ཏེ་དེ་འདྲས་ཅིག་ལ་གདོང་བརྗོད་ལ་མ་འགྲིག་པ་གང་ཡང་ཡོད་མ་རེད་བསམ་བསམ་ནས་ཅིག་ཚོར་གྱི་ཡོད་ཟེར་རྣམ་པ་ཚོར་དེ་ཞུ་འདོད་བྱུང་། ད་སྤྱིར་བཏང་ནས་སྐྱེ་བ་སྔ་ཕྱི་ཟེར་ཡི་གི་རྩོད་པ་དེ་ད་ ང་རང་ཚོ་ནང་དོན་རིག་པའི་གི་གཞུང་ལུགས་ནང་ལོགས་ནས་བཤད་སྟངས་བྱས་པ་ཡིན་ན། ཨ་ནི་ལོ་ཁྲི་ཕྲག་ཁ་ཤས་གོང་ནང་ལ་གཞུང་ལུགས་གཞུང་ཐོག་ནས་བཤད་ཀྱི་ཡོད་རེད། དེང་དུས་ཀྱི་ཚན་རིག་པ་དེ་ཚོས་བཤད་ལྟ་བ་ཡིན་ན། ཨ་ནི་ཅིག་དུས་ཡུན་རིང་པོ་ཅིག་གོང་ནང་ལོགས་ནས་འདུག་བྱས་ནས་མི་མང་པོ་ཅིག་གིས་ད་ཡིད་ཆེས་བྱས་ཟེར་ན་མི་འདུག་མྱོང་བ་གྲུབ་ཟེར་ན་མི་འདུག་ད་དེ་འདྲའི་གི་གནད་དོན་མང་པོ་ཅིག་ལ་ཡ་ད་ག་རེ་ལབ་དགོས་ཀྱི། ཚང་མ་གི་བློ་གཟུ་བོར་གནས་མཁན་གྱི་ཚན་རིག་པ་དེ་ཚོ་ཡིན་ན་དེ་འདྲའི་ཅིག་གི་བསམ་བཏང་ཡོད་རེད་ཟེར་དེ་ཞུ་འདོད་བྱུང་། ད་བློ་གཟུ་བོར་གནས་མཁན་གྱི་ཚན་རིག་པ་ཟེར་ན་ག་འདྲ་ཅིག་ཞུ་གི་ཡོད་རེད་ཟེར་རྣམ་པ་ཚོ་ནང་། བློ་གཟུ་བོར་གནས་མཁན་གྱི་ཚན་རིག་པ་ཟེར་བ་དེ་ཚན་རིག་པ་གི་ཚན་རིག་གི་དོན་དག་གི་གང་རྙེད་པ་དེ་མ་གཏོགས། གཞན་དག་གང་ཡང་ཡོད་མ་རེད་མདོག་མདོག་དེ་འདྲ་གི་བསམ་བཏང་བ་མ་ཡིན་པ། གཞན་པ་ག་རེ་ཡིན་ན་ཡོང་སྲིད་ཆོག་རེད་ཟེར། སྐྱེ་བ་སྔ་ཕྱི་དེ་ཚོ་ཡིན་ན་ད་ལྟ་ཆོས་གཞུང་ནང་ལོགས་བཤད་བཤད་འཇོག་གི། ང་ཚོ་ནང་པའི་ཆོས་ལུགས་གཅིག་པ་མ་རེད། འཛམ་གླིང་སྒང་ཆོས་ལུགས་མང་པོ་ཡོད་རེད། ཆོས་ལུགས་མང་པོའི་གི་ལྟ་བ་དང་ནང་ཆོས་དང་དེ་འདྲ་མང་པོ་ཡོད་རེད། ཁོ་ཚོ་བཤད་བཤད་འཇོག་དང་ཁོ་ཚོའི་གི་འདོད་པ་དང་ཁོ་ཚོའི་གི་ཡིད་ཆེས་དང་དེ་ཚོ་བྲིས་གི་དམིགས་ཡུལ་དེ་གས་བྲིས་ཏེ། གཅིག་བཤད་ན་ཁོ་ཚོའི་གི་དེ་བདེན་པ་ཡིན་སྲིད་གི་རེད། གཅིག་བཤད་ན་ཁོ་ཚོའི་གི་དེ་བདེན་པ་ཡིན་སྲིད་གི་མ་རེད་བསམ། བསམ་བློ་དེ་རང་ཉིད་ཀྱི་དེའི་ཐོག་ནས་ད་ག་ལོ་རྙེད་དོན་ནང་ནས་མ་ཐུག་སྔོན་ནང་ལོགས་ནས་བསམ་བློ་ཐེ་ཚོམ་དེ་འདྲ་ཅིག་ངོ་བོ་གནས་ཐུབ་མཁན་གྱི་འཛམ་གླིང་སྒང་གི་ཚན་རིག་པ་དེ་གས་ལ་ཨ་ནི་བློ་གཟུ་བོར་གནས་པའི་གི་ཚན་རིག་པ་ཟེར་རྣམ་པ་ཚོ་ནང་དེ་འདྲ་ཅིག་ལ་ཞུ་གི་ཡོད་རེད་ཟེར་དེ་ཞུ་འདོད་བྱུང་། དེ་འདྲ་སོང་ཙང་དེ་ཉིད་ཀྱིས་ད་ཨ་ནི་ཚན་རིག་པ་ཅིག་ཡིན་ཕྱིན་ཆད་ལ་ཡ་ཨ་ནི་ག་རེ་ཟེར་ན། ཚན་རིག་པ་དེ་ཡི་གི་བསམ་བློ་དང་ལྟ་བ་དང་ནང་ཆོས་དེ་ཕྱི་ཚན་རིག་གི་ལྟ་བ་དང་ནང་ཆོས་དང་དེ་འདྲའི་ནང་ལོགས་ནང་ཨ་ནི་ག་ལོ་ག་ཅིག་དེ་ཡི་གི་ཁོངས་གཏོགས་ཚུད་པ་དང་མ་ཚུད་པའི་གི་ཅི་རིགས་པ་ཅིག་ཡོད་རེད་ཟེར་རྣམ་པ་ཚོ་དེ་ཞུ་འདོད་བྱུང་། དཔེར་ན་དཔེ་མཚོན་ཅིག་བཤད་ཡ་ཡིན་ན་དེ་འདྲ་གི་ཚན་རིག་པ་མང་པོ་ཡོད་ཆོག་རེད། ད་རིང་ངས་རྣམ་པ་ཚོ་གི་ང་སྒེར་ཐོག་གི་མྱོང་བ་ཁ་ཤས་ཅིག་ཞུ་འདོད་བྱུང་། སྒེར་ཐོག་གི་མྱོང་བ་ཁ་ཤས་ཅིག་དེ་ག་རེ་ཟེར་ན། ང་རང་ཉིད་ཀྱི་མངོན་སུམ་གྱི་ཚད་མས་གྲུབ་ལ། ཨ་ནི་མི་གཞན་པ་དེ་ཡིན་པའི་གི་རྒྱུ་མཚན་དེ་ཚོ་ད་ངས་དེ་འདྲ་གི་མཐོང་སོང་ཟེར་བཤད་ཀྱི་ཡོད། དེ་ཡིན་ན་ཡང་བསྐྱར་ངས་ཁོ་ཚོ་ཚན་རིག་གི་ནང་ག་ལ་སྟོན་མ་ཐུབ་ཀྱི་གནད་དོན་དེ་འདྲ་མང་པོ་ཅིག་ང་ལ་མྱོང་བ་ཡོད་རེད། མྱོང་བ་དེ་གས་མང་པོ་ཅིག་ཡོད་པའི་ནང་ལོགས་མྱོང་བ་གཉིས་གསུམ་ཅིག་ངས་རྣམ་པ་ཚོར་ཅིག་ཞུ་བ་ཡིན་ན། དེ་རྣམ་པ་ཚོ་གི་བསམ་བཏང་སར་ཕན་ཐོགས་ཆེན་པོ་ཡོད་རེད་བསམ་གྱི་འདུག་ད་རྣམ་པ་ཚང་མ་གི་ད་ང་ཚོ་རི་བོ་དགེ་ལྡན་པའི་གི་གདན་ས་ཁག་གི་ཨ་ནི་རབ་ཏུ་བྱུང་བ་དེ་སྐད་དེ་ཡིན་ན་ད་ཕལ་ཆེར་ཅིག་མ་ཤེས་འདི་ངས་མེད་པ་འདྲ་བོ་ཅིག་རེད། ད་ག་རེ་བྱས་ཟེར་ན། ངེད་ཀྱི་རྒན་འདྲ་བོ་བྱས་པ་ཡིན་ན། ངེད་ཀྱི་རྒན་གཙོ་བོ་ན་དེ་རྒན་རྣམ་རྒྱལ་དབང་ཆེན་འདུག་ཅེས་ཐུག་འདུག་ཡོད་རེད། རྒན་རྣམ་རྒྱལ་དབང་ཆེན་འདྲ་བོ་ཅིག་ན། རྒན་རྣམ་རྒྱལ་དབང་ཆེན་དང་། རྒན་རྣམ་རྒྱལ་དབང་ཆེན་གྱིས་ད་ང་ཁོང་གི་དགེ་ཕྲུག་རེད་ལ། ཁོང་དང་མཉམ་དུ་འདུག་ཅེས་ནས་ཨ་ནི་ཕར་ཚུར་ཞབས་ཕྱི་ན་ཞུ་འདུག་ཅེས་ནས་མང་པོ་ཅིག་ད་འགྲོ་ཚར། ད་སྔ་མ་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་གིས་ཨ་མ་ར་ཝ་ཏི་དུས་འཁོར་དབང་ཆེན་གནང་བའི་སྐབས་སུ་ནོ། ང་རྒན་གྱི་ཞལ་ལག་བཟོ་མཁན་འདུག་ཅེས་ནས་རྒན་དང་མཉམ་དུ་འགྲོ་བ་ཡིན། སྐབས་དེ་དུས་ནོ་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་ཡར་རྡ་རམ་ས་ལ་ཡར་ཕེབས་ཚར། ང་ཚོ་ད་ཨ་མ་ར་ཝ་ཏི་ནས་དེ་བྱས་ནས་ལྷོ་ཕྱོགས་དཔལ་རི་ནང་ལོགས་མཆོད་མཇལ་འགྲོ་བ་ཡིན། སྐབས་དེ་དུས་ནོ། སྐབས་དེ་དུས་མཆོད་མཇལ་འགྲོ་དུས་ནོ། ད་ལྷོ་ཕྱོགས་ཀྱི་དཔལ་གྱི་རི་གི་དེ་ནང་ལོགས་ནོ། ཨ་ནི་རྒན་ང་གཉིས་ཞོགས་པ་ནས་ད་ལྷོ་ཕྱོགས་དཔལ་རི་གི་མེ་འོག་མགྲོན་ཁང་ཅིག་འདུག་དེར་འདོན་དེར་ཡར་འགྲོ་གྲུ་གཟིངས་ནང་ལོགས་ཕར་འགྲོ་དགོས་ཀྱི་འདུག་ཆུ་ནང་ཕར་འགྲོ་ཕེབས་རི་དེ་སྒང་ནོ། ཨ་ནི་ཐོག་ཐོག་དེ་སྒང་ནང་ལོགས་སྡོད་ནས་ཨ་ནི་དེ་ཤིང་སྡོང་ཅིག་འདུག་དེ་གི་ཚུར་ཚང་ཙི་ཅིག་ཨ་ནི་རྒན་ང་གཉིས་གཉིས་འདུག་བྱས་ནས་རྒན་གྱིས་ད་གདམས་པ་འདོན་བཅུག་འདུག་ད་ངས་རྡོ་རྗེ་འདོན་ཡིན། དབུ་མ་འཇུག་པ་འདོན་ཡིན། རྩ་བ་ཤེས་རབ་འདོན་ཡིན། ད་དེ་འདྲའི་གི་རྩ་རེ་རྩ་རེ་དེ་འདྲའི་འདོན་པ་ན་ད་མང་པོ་རྒན་གྱིས་འདོན་བཅུག་གི་འདུག་ད་དུས་ཚོད་ཡུན་རིང་པོ་ང་ནི་སྐབས་དེ་དུས་ལོ་ཆུང་ཆུང་ན་རེད། དེའི་ཚེ་ཅིག་ད་རྒན་གྱིས་ད་ཡུན་རིང་པོ་བཀག་འདི་འདི་ཏོག་ཙམ་ཉོ་ན་ན་ཆགས་སོང་། ཡིན་ནའང་རྒན་གྱིས་དེ་དེའི་ཚེ་ད་འདོན་པ་དེ་ཚོ་ཚར་འདྲ། རྒན་ང་ག་ལབ་ཟེར་ན། ཨ་ནི་སྐབས་དེ་དུས་ང་ཚོས་སྐུ་ཞབས་ལྷ་ལྡན་རིན་པོ་ཆེ་ན་དང་ཁོ་ཚོ་ཁ་ཤས་ཅིག་ཡོད་རེད། དེ་སྐད་བྲིས་ཏེ་ཚུར་སྐད་བཏང་འདུག་ད་རྒན་གྱིས་སྟོང་པ་ཉིད་སྐོར་ནས་གསུང་ཆོས་གནང་གི་ཡིན་གསུངས་འདུག་རྒན་གྱིས་སྟོང་ཉིད་ཀྱི་ལྟ་བ་དེ་ཚོ་ཏོག་ཙམ་མ་གསུངས་པའི་སྐབས་སུ་ནོ། རྒན་གྱིས་ནམ་མཁའ་ལ་ཕར་ཕྱག་དེ་འདི་འདྲའི་ཕར་བརྐྱངས་པའི་སྐབས་སུ་ནོ། ཕྱག་གི་ནང་ལོགས་ནོ། ད་ག་རེ་བྱས་ཟེར་ན། ད་ང་ཚོས་བདུད་རྩི་ལབ་ན་འདྲ། གང་ལྟར་ཆུ་ལབ་ན་འདྲ། ཆུ་ནང་ལོགས་ན་ཆུ་ང་ཚོས་ཀྱི་ནམ་རྒྱུན་གྱི་བཏུང་འདུག་ཡག་གི་ཆུ་དེ་དང་འདྲ་བོ་མི་འདུག་ཆུ་ཁོ་ན་རྡོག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 ་སྡོད་འདི་ངེས་ཚོ་དང་། རྒན་གྱིས་ཕྱག་ནམ་མཁའ་ལ་འདི་འདྲའི་ཕར་བརྐྱངས་དུས་ནམ་མཁའ་ནང་ཏག་ཏག་ཏག་འདི་ནང་ལོགས་ཕྱག་ག་ཁོ་ན་ད་ག་རང་གི་ཅིག་མཁའ་དབྱིངས་ནང་ལོགས་ཚུར་འབོ་ཡོང་། རྒན་གྱིས་དེ་འདུག་བྱས་ནས་ཕྱག་གི་མཇུག་ནས་ང་ཚོ་འདུག་བྱས་སྤྲད་སོང་སྐབས་དེ་དུས་ནོ། ཨ་ནི་རྒན་ནམ་རྒྱུན་རེད་ན་ང་ལྟ་བ་ཚན་རིག་གི་ལྟ་བ་ན་ཁོ་འདུག་བྱས་འདིར་རྒན་ང་སྐུ་ཚེ་ཞུ་ཁ་ཅིག་ད་ངས་ཁྱོད་ཚོར་བདུད་རྩི་ཡིན་མདོག་མདོག་སྤྲད་ཀྱི་ཡོད་ར་ཟེར་འདུག་གསུངས་སོང་། ཡིན་ནའང་སྐབས་དེ་དུས་ཀྱི་ང་གི་མཐོང་སྣང་ཅིག་ཡོད་ར། དེ་བརྟག་དཔྱད་ཞིབ་འཇུག་ག་ཚོད་བྱས་ན། དེ་གཡས་གཡོན་ནང་ལོགས་ཆུ་དེ་འདྲས་ཀྱི་ནམ་མཁའ་ནང་ནས་འབོ་དགོས་ས་གང་ཡང་ཡོད་མ་རེད། ཡིན་ནའང་ནམ་མཁའ་ནང་ལོགས་ང་ཚོ་མིག་གིས་མཐོང་ཡ་དེ་རྒན་གྱི་ཕྱག་གང་ཚོད་དེ་བཏགས་ཚེ་གཅིག་གིས་དེ་ཇོ་ལོ་ཚོ་མི་གཅིག་བླུག་ངེས་ཡོད་འདི་ཡིན་ན་འདུག་བྱས་ནས་འབོ་གི་འདུག་དེ་ངའི་མྱོང་བ་མངོན་སུམ་གྱི་གྲུབ་འཇོག་ཕྱིར། རྣམ་པ་ཚོ་ནོ། དེ་ངས་སྐྱག་རྫུན་རྩ་ནས་མ་ནི། ཡིན་ནའང་སྐབས་དེ་དུས་དེ་འདྲས་ཀྱི་འབོ་གི་ཡོད་དེ་ད་ལྟའི་གི་ཆ་ནས་ཞལ་བཞུགས་འདུག་ཡོད་ཀྱི་ད་ལྟ་དེ་ག་ལོག་གི་གྱུར། ད་ལྟ་དེ་དུས་ནོ་ཚ་བ་ཁོང་ཚོས་སྐུ་ཞབས་ལྷ་ལྡན་བྱས། དེ་ནས་ད་ལྟ་ང་ཚོ་དབྱིན་ཇིའི་ནང་ལོགས་ན་ཨ་ནེ་གཅིག་ཡོད། དེ་གས་ང་ཚོ་ཁ་ཤས་ཅིག་ཡོད། ད་གང་ལྟར་དགེ་རྒན་གྱི་ཚོགས་གཅིག་ཡོད། བློ་བཟང་བཀྲ་ཤིས། དེ་གས་ང་ཚང་མ་ཡོད། འདུག་ཅན་པོ་ནི་རྟགས་དང་མཚན་མ་དངོས་གནས་དྲང་གནས་མ་འདྲ་བ་ཞེ་པོ་ཅིག་འདུག་ཟེར། གནས་སྟངས་དེར་སྐད་དྲིས་ཏེ་ངས་ཐེངས་གཅིག་མཐོང་པ་རེད། དེ་ངས་མི་གཞན་དག་ནི་འདི་འདྲས་འདུག་ད་ཟེར་ནས་ཚན་རིག་གི་ནམ་མཁའ་ནང་ལོགས་སྟོན་ཐུབ་ཡ་ཡོད་མ་རེད། ངས་མྱོང་བ་མངོན་སུམ་གྱིས་གྲུབ་ཚར་རེད། གཅིག་རེད། གཉིས་པ་གཅིག་ག་རེ་རེད་ཟེར་བ་ཡིན་ན། ང་ཚོས་ ང་སྐྱེ་ས་གི་ལུང་པ་དེ་ཆུང་ཆུང་ཅིག་རེད། དེ་ནང་ལོགས་ནས་ང་ཚོའི་གི་དགེ་སློང་སྐལ་བཟང་ཟེར་གྱི་ཡོད། དགེ་སློང་སྐལ་བཟང་ཟེར་བ་དེ། སྔ་མ་གྲྭ་ས་ལ་ཕེབས་ནས་ཕྱག་དཔེ་མང་པོ་ཇི་ལྟར་ད་གཟིགས་ཡོད་ས་མ་རེད། ཕན་ཆད་ཡ་དྲང་ངེས་སེམས་བསྐྱེད་ཟིག་ལྟ་ཡོད་རེད། དེ་འདྲས་ཅིག་རེད། དེ་ཡིན་ན་ཞུ་ནོ་སྒྲུབ་པ་ཉམས་ལེན་ཡག་པོ་བྱས་ནས་ཡིན་དེ་འདྲས་རེད། ཉིན་གཅིག་ནི་ང་ཚོ་གྲོང་པ་དེ་ནང་ལོགས་ནས་ནམ་མཁའ་གི་འབྲུག་ཏག་ཏག་གྲགས་ནས་ཞེ་པོ་ཅིག་སེར་སྒྲ་བརྗོད་པ་གི་དེ་ཡོང་། ང་ཚོ་ཁྱིམ་མཚེས་རེད། ང་ཚོ་ཕར་ལྟ་དུས་ཐོག་ཁ་ནང་ལོགས་རྒན་གྱི་ནམ་མཁའ་གང་འདུག་ཅེས་ཕུ་སུ་ལྟ་ནམ་མཁའ་འདུག་ཅེས་ཕུ་སུ་ལྟ་སྡོད་འདུག་ནམ་མཁའ་ལ་ཕུ་སུ་ལྟ་འདུག་ཅེས་སྡོད་དུས། སེར་སྒྲ་ཅིག་བཏབ་སོང་། སེར་བ། སེར་བ་ཧ་ཅང་གི་ཤུགས་ཆེན་པོ་ཞེ་པོ་ཅིག་འབབ་ནས་ང་ཚོ་གི་ཞིང་ཁ་དེ་སྐད་ཀྱི་གང་ནང་མདང་གོང་ཙི་གང་ནང་ལོགས་ནས་སེར་བ་ཐུག་སོ་འདི་འདྲས་པ་བཞག་གི་འདུག་ཡིན་ན་ཞིང་ཁ་ནང་རྐང་གཅིག་བཏང་མི་འདུག་དེ་སྐད་སྤྲད་དེ་ཁྱོད་གཅིག་གི་ནུས་པ་རེད། ཡིན་ནའང་དེ་བཀག་པ་དེ་ང་ཚོས་མཐོང་བ་རེད། ཡིན་ནའང་དེ་བཀག་སྟངས་ག་འདྲ་བྱས་ནས་བཀག་རེད་ཟེར་གྱི་ཡོད་ར། ད་དེ་ང་ཚོས་དངོས་ཁམས་རིག་པའི་གི་ཐོག་དང་སྐྱེ་དངོས་རིག་པའི་གི་ཐོག་དང་ཚན་རིག་གི་ཐོག་ནས་ང་ཚོས་མ་གཅིག་བལྟ་བ་ཡིན་ན། དཔེ་ཧ་ལས་ཡག་གི་ཚན་རིག་གི་ད་ལྟ་གི་ང་ཚོས་འགྲེལ་བཤད་བརྗོད་བྱ་འཇོག་གི་ཚད་ལས་འདའ་ཡི་གི་གནས་ཚུལ་ཅིག་ཆགས་ཀྱི་ཡོད་སོང་ཙང་ཚན་རིག་པ་དེ་ཚོར་འདུག་བྱས་ནས་ང་ཚོ་དང་མྱོང་བ་མངོན་སུམ་གྲུབ་ཚར་དེ་ཡིན་ན་ཚན་རིག་པ་ནི་ང་ཚོ་དེ་ཏག་ཏག་ཡང་བསྐྱར་བསྟན་ཡ་ཡོད་མ་རེད། བསྟན་ཡ་མེད་ཨ་སོང་ཙང་ཨ་ནི་ག་རེ་ཟེར་ན་ནད་གཅིག་གི་གནས་ཚུལ་དེ་སྐད་སྤྲད་དེ་འོ་དེ་འདྲས་ཀྱི་ཚན་རིག་པ་ཡིན་ན་ཡོང་སྲིད་ཀྱི་རེད། དེ་འདྲས་ཀྱི་དངོས་ཁམས་རིག་པའི་གི་ཐོག་ནས་ཡིན་ན་དེ་འདྲས་ཀྱི་བཀག་ཐུབ་ཡ་གི་ཨ་ནི་ཆ་ཤས་ཁ་ཤས་ཅིག་ཡོད་ཡ་གི་ང་སྔ་མ་དགེ་རྒན་ཅིག་ཡོད། ཁོང་གི་ད་ཁོང་དངོས་ཁམས་རིག་པའི་གི་ཐོག་ནས་ཞེ་དྲག་མཁས་པ་ཆེན་པོ་རེད། ཁོང་གི་དུས་སུ་བྱས་ནས་ཡང་འགྲེལ་བཤད་ཅིག་ཡོད། ག་རེ་ཟེར་ན། དེ་དུས་ང་ཚོ་མར་འགྲོ་ཡི་འཇིག་རྟེན་ཁམས་ཀྱི་གནས་ལུགས་དེ་ཚོ་ཁོང་ཡིན་ན་དངོས་ཁམས་རིག་པ་དངོས་ཁམས་ནང་ལོགས་ལ་ཚད་རྡུལ་དངོས་ཁམས་རིག་པ་ནང་ལོགས་ལ་མར་འཛུལ་ནས་ཨ་ནི་དཔེར་ན་ད་ག་ལབ་དགོས་ཀྱི་ང་ཚོས་རྡུལ་ཕྲན་ར་རྡུལ་ཕྲན་ནང་ལོགས་ནས་ཕོ་རྡུལ་མོ་རྡུལ་བ་རྡུལ་ཟེར་བ་དང་དེ་ཡི་འོག་ནང་ལོགས་མར་གཞི་རྩའི་གི་རྡུལ། གཞི་རྩའི་གི་རྡུལ་དེ་ཚོ་གི་སྟེང་ན་མར་འགྲོ་རེད། ཨ་ནི་ཅི་ནུས་པ་དེ་ཚོ་ད་རྡུལ་ཕྲན་དེ་ཚོ་འགུལ་སྟངས་སྐོར་ནས་དངོས་པོ་བཅུད་འགྱུར་ན་འཇིག་རྟེན་གྱི་ཁམས་ཚང་མ་སུག་ཟེར་ནམ་མཁའ་འཇའ་ཡི་ཡ་ན་ཡི་གི་འགྲོ་ཡ་ཡོད་པ། འགྲོ་སྲིད་རུང་གི་ཆ་དེ་སྐད་བྲིས་ཏེ་ཅི་ཟབ་ཆོས་མང་པོ་ཅིག་འདུག་ཟེར་རྒན་ལགས་ཀྱིས་གསུངས་སོང་། དེ་ཚོ་བྲིས་ཏེ་ལྟ་དགོས་རུང་དངོས་གནས་དྲང་གནས་ཅི་ད་ནུས་པ་ཁྱད་པར་ཅན་ཡོད་པ། ད་དེ་འདྲ་ཡོང་ཆོག་པ། ད་ཚན་རིག་པ་དེ་ཚོ་བློ་གཟུ་བོར་གནས་མཁན་དེ་ཚོ་དེ་འདྲ་གི་བསམ་བཏང་འདུག་ཡིན་ན་ང་ཚོ་མྱོང་བ་མངོན་སུམ་གྲུབ་པ་རེད། ད་དེ་ཚད་མ་རེད། རྣམ་པ་ཚང་མ་གི་མཁྱེན་གསལ་རེད། ད་ལོ་གཅིག་དང་ཉི་མ་གཅིག་འཁོར་འདྲ་རེད། ད་ལོ་གཅིག་དང་ཉི་མ་གཉིས་ཆགས་འདྲ་རེད། སྔ་མ་ཌོ་ནལ་ཊམ་ནང་འོས་བསྡུ་གི་སྐབས་སུ་ནང་ཁོ་ག་རེ་བྱེད་ཡ་རེད་ཟེར་བ་ཡིན་ན། མེ་མདའ་རྒྱུག་འདི་ནང་ལོགས་ཁོ་ལྐོག་གསོད་བཏང་ངས་མེ་མདའ་ཨ་མཆོག་ཏོག་ཙམ་ཐེབས་པ་རེད། ཁོ་དེ་དུས། ཡིན་ན་ང་ཌོ་ནལ་ཊམ་ནང་ཧ་ཅང་དགའ་པོ་རེད། དགའ་པོ་ཡིན་དགོས་རྒྱུ་མཚན་ག་རེ་རེད་ཟེར། ཌོ་ནལ་ཊམ་དེ་མི་དྲང་པོ་ཅིག་དང་མི་བདེན་པ་ཅིག་དང་ཁྱད་པར་དུ་ཞི་བདེ་གི་ཕྱོགས་སུ་དགའ་མཁན། དམག་འཁྲུག་ལ་མ་དགའ་ནི་ངན། ཨ་ནི་མི་བར་དུ་དཀྲུག་ཤིང་མི་འཇོག་ནི་ངན། ད་དེ་འདྲ་ཅིག་གི་ང་གི་ཚོར་བ་ནང་ཅིག་ཌོ་ནལ་ཊམ་གི་གཞུང་འབྲེལ་དེ་ཚོ་དེ་ལོ་རྒྱུས་དང་དེ་སྐད་བྲིས་དེ་ལྟ་ན་ང་ཁོ་ལ་དགའ་པོ་ཡོད། དེ་འདྲ་སོང་ཙང་ཁོ་དེ་དུས་ཁོ་ཨ་མི་རི་ཀ་གི་གཞུང་གི་སྲིད་འཛིན་དུ་མ་འཁེལ་བ་ཡིན་ན། ཨ་ནི་འཛམ་གླིང་དུ་ཐུག་པ་ཁུར་ཡ་ན་ཁུར་ཚར་རེད་བསམ་ང་འཇིགས་སྣང་དེ་ཡོད། དེ་འདྲ་སོང་ཙང་ཁོ་འཁེལ་ན་བསམ་ཁོ་ལ་དགའ་མོས་ཡོད། ཡིན་ན་ཁོ་ལ་མེ་མདའ་ལྐོག་གསོད་ཀྱི་དེ་འདྲ་གི་ཉེན་ཁ་ཚ་པོ་དེ་འདྲ་གི་སླེབས་དགོས་དུས་ཁོ་དེ་དུས་ངས་ཁྱོད་ར་བསྟན་པ་རེད། ང་ལ་ག་རེ་ཡོད་རེད་ཟེར་བ་ཡིན་ན། ཀྲུང་ཝང་ལབ་འདུག་ག་འདི། ང་ཚོ་སྲུང་ཚ་མཚོན་སྲུང་ལབ་ར། མཚོན་སྲུང་གོ་མཚོན་ཅིག་ཡོད་ར། དེ་སྲུང་ཡག་གི་ཆོས་ཀྱི་ཐོག་ནས་ང་ཚོས་ད་སྔགས་དང་དེ་འདྲ་གི་རྫས་ཀྱི་ཐོག་ནས་འདུག་ཅེས་བསྒྲུབས་ནས་ད་སྔོན་གྱི་སྐྱེས་ཆེན་དམ་པ་དེ་ཚོས་དེ་འདྲ་གི་ཕྱག་བཞེས་མང་པོ་ཅིག་གནང་འདུག་དེ་གནང་བ་ནང་གི་བཞག་བཞག་འཇོག་གི་དེ་འདྲ་གི་ང་ཚོས་ཀྱི་རྟེན་དང་རྫས་དང་དེ་འདྲ་གི་སྔགས་དང་རྫས་ཀྱི་དེ་འདྲ་གི་ནུས་པ་ཁྱད་པར་ཅན་ཡོད་པ་དེ་འདྲ་ཁ་ཤས་ཅིག་ང་ཚོ་མྱོང་ཚོར་གྲུབ་ཐུབ་ཡ་ཡོད་རེད། དེ་འདྲ་སོང་ཙང་ང་ལ་དེ་འདྲ་གི་དངོས་པོ་དེ་འདྲ་གི་ད་མཚོན་སྲུང་ལབ་ན་མི་འདུག་བྱིན་རླབས་ཟེར་ན་མི་འདུག་དེ་འདྲ་ཅིག་ནི་དེ་སྐད་དེ་ཁ་ཤས་ཅིག་ལ། ཁོ་བཙུགས་ནས་བཟོ་གི་མེད་ཨ་དང་དེ་འདྲ་ཚང་མ་དེ་ངས་མྱོང་བ་མངོན་སུམ་དུ་གྲུབ་ཚར། དེ་འདྲ་སོང་ཙང་དེ་སྐད་དེ་དེ་ཚན་རིག་ནང་ལོགས་ང་ཚོས་ག་ལབ་གི་རེད། ཚན་རིག་དེ་ད་དོན་ཡང་དེ་ད་ཚན་རིག་དེ་གཡུག་ཞུ་ད་དེ་བྱས་གང་ལྟར་ཁོ་དེ་དུས་ངས་དེ་ཀྲུང་ཝང་དེ་ཌོ་ནལ་ཊམ་སྤྲད་འདོད་ཡོད། ཡིན་ན་ང་ཚོ་བོད་རིགས་སུ་ཡོད་ན་ཨ་མི་རི་ཀ་སུ་ཡོད་ན་རྣམ་པ་ཚོ་འབྲེལ་བ་བྱོས་ཟེར། ཌོ་ནལ་ཊམ་འབྲེལ་བ་བྱེད་ཐུབ་པ་ཡིན་ན་དེ་ངས་ཌོ་ནལ་ཊམ་ཕུལ་གི་ཡིན་ཟེར་འདུག་སེ་བྱས་ནས་ཞུ་བ་དང་ཡིན་ན་ང་ཚོ་བོད་རིགས་དེ་ཚོ་ཌོ་ནལ་ཊམ་གི་ཞོལ་ཇ་སྒང་ནས་ཡར་སྙོབ་ཐུབ་མི་འདུག་ཌོ་ནལ་ཊམ་གི་ཞོལ་ཇ་གི་འཁྲིས་ནས་ཡར་གཡས་གཡོན་ནས་ཡར་འགྲོ་ཐུབ་མི་འདུག་འབྲེལ་བ་བྱེད་ཐུབ་མི་འདུག་ཨ་ནི་འབྲེལ་བ་བྱེད་ས་དེ་ཡང་ཌོ་ནལ་ཊམ་གི་ཁ་གཏད་བཅག་ནས་ངས་ཌོ་ནལ་ཊམ་དང་ཨ་ནི་ཁོ་ཚོ་ག་ལབ་དགོས་ཀྱི་ཕན་ཆད་ཁ་གཏད་བཅག་རེས་བྱས་ནས་ངས་དེ་འདྲའི་གི་ཚོགས་པ་དེར་སྐད་དེ་དང་འབྲེལ་བ་ཏོག་ཙམ་ན་བྱས་མ་གཏོགས་ཌོ་ནལ་ཊམ་གི་ཕྱོགས་གཏོགས་དང་འབྲེལ་བ་ཡག་པོ་ལྟ་ཐུབ་མི་འདུག་སྤྱི་མཐུན་ཚོགས་པ་མདོར་ན་སྤྱི་མཐུན་ཚོགས་པ་དང་དམངས་གཙོ་ཚོགས་པ་ཟེར་སྤྱི་མཐུན་ཚོགས་པའི་གི་རྒྱུད་འདུག་བྱས་ནས་འོ་ད་ག་ལབ་དགོས་ཀྱི་རེད། དེ་བྱེད་ཐུབ་མི་འདུག་ཡིན་ན་སྐབས་དེ་དུས་ངས་ཌོ་ནལ་ཊམ་གི་བུ་མོ་ཨི་ཝིན་ཀ་གི་དྲ་རྒྱ་གི་ཐོག་ནང་ལོགས་རང་ང་དེ་འདྲ་ཅིག་ཡོད། ང་དེ་ཅིག་ཁོ་ལ་ཡི་གེ་ཅིག་བཏང་སྟེ་ང་ལ་ཨ་ནི་ད་ནི་ན་གལ་མི་འདུག་བྱས་གལ་མི་འདུག་ད་ལྟ་ངས་ཉར་སྡོད་འདི་ཡོད། དེ་འདྲ་སོང་ཙང་དེ་གའི་ཁ་ཤས་ཅིག་གི་ཐོག་ནས་ང་ཚོ་ག་རེ་ཟེར་ན་ཆོས་ཀྱི་ནུས་པ་ཡོད་པ། ཆོས་ཟེར་བ་དེ་ལ་དེ་ཉིད་དེ་ད་ལྟ་ང་ཚོས་ནང་པའི་ཆོས་ལུགས་ལ་བཤད་བྱ་འཇུག་སྔགས་དང་རྫས་དང་དེ་ཚོ་བྲིས་དུས་ན་ནུས་པ་ཁྱད་པར་ཅན་ཅིག་ཡོད་པ། ཆོས་བྱས་པ་ཡིན་ན་ནུས་པ་ཁྱད་པར་ཅན་ཅིག་ཐོན་གྱི་ཡོད། ཆོས་བྱས་པ་ཡིན་ན་ཡང་མ་འདྲ་བ་ཅིག་ཆགས་ཀྱི་ཡོད། དེ་གའི་དེ་ང་ཚོ་མྱོང་བ་མངོན་སུམ་གྱིས་གྲུབ་འདུག་ཡོད་རེད། ཡིན་ན་སྒེར་སོ་སོའི་མྱོང་བ་གིས་གྲུབ་ཡ་ཅིག་རེད་མི་འདུག་དེ་ཚན་རིག་གི་ནང་ག་གི་ཐོག་ནས། ཨ་ནི་ད་ལྟ་ང་ཚོ་སྟོན་ཐུབ་ཡག་གི་གནད་དོན་ཆགས་ཡོད་མ་རེད། ཚན་རིག་གི་ནང་ག་གི་བྱས་པ་ཡིན་ན། ཨ་ནི་རྗེས་ཐོབ་ཡན་ལག་ལྔ་ཡི་སྒོ་ནས་ཨ་ནི་རང་གིས་གྲུབ་པ་ནང་བཞིན་གཞན་ལ་སྟོན་ཐུབ་པ་ཅིག་དགོས་ཀྱི་རེད། ཡིན་ནའང་ང་ཚོ་གནས་ཚུལ་ཁ་ཤས་ཅིག་ཐེངས་གཅིག་མ་གཏོགས་རག་གི་ཡོད་མ་རེད། ཐེངས་གཅིག་མ་གཏོགས་མ་རག་ཚར་དུས་ཨ་ནི་དེ་འདྲའི་གི་གནས་ཚུལ་ཁ་ཤས་ཅིག་དེ་ཡང་བསྐྱར་བསྐྱར་དུ་ནི་གཞན་དག་སྟོན་ཐབས་བྲལ་བ་གི་གནས་ཚུལ་དེ་འདྲའི་གི་ད་ང་ལ་མྱོང་བ་ཡོད་པ་ཡིན་དོ། འཛམ་གླིང་ཐོག་ནས་ཚན་རིག་པ་མང་པོ་ཅིག་དེ་མྱོང་བ་ཡོད་རེད། མྱོང་བ་མང་པོ་ཅིག་ཡོད་རེད། དང་པོ་སོ་སོ་གཅིག་མཐོང་། རྗེས་མ་ཡང་ཡིན་དེ་བརྟག་དཔྱད་ཞིབ་འཇུག་དེ་ཚོ་དང་དེ་ཚོ་དང་པོ་ཉིད་གྲ་སྒྲིག་ཡག་པོ་མེད་འཇོག་དེ་ཚོ་ཡང་བརླག་ཨ་ནི་དེ་སྟོན་མི་ཐུབ། དེ་འདྲའི་གི་ལྷག་བཞག་རྒྱུ་གནས་ཚུལ་མང་པོ་ཡོད་རེད། དེ་འདྲ་སོང་ཙང་ངས་ཁ་སང་ག་རེ་བཤད་པ་ཡིན་ཟེར་བ་ཡིན་ན་དེའི་ཐོག་ནས་ཨ་ནི་ཚན་རིག་གི་ནང་ག་ནས་ང་ཚོ་སྐྱེ་བ་སྔ་ཕྱི་ཡོད་པ་ད་ལྟ་ཡང་ཁུངས་སྐྱེལ་བྱེད་ཐུབ་ཡོད་མ་རེད་ལ། མེད་པ་ཡང་ཁུངས་སྐྱེལ་བྱེད་ཐུབ་ཡོད་མ་རེད། ཚན་རིག་པ་བློ་གཟུ་བོར་གནས་མཁན་དེ་གས་དེ་ཡིན་ན་སྐྱེ་བ་སྔ་ཕྱི་ཡོད་པ་ཡང་ཐེ་ཚོམ། མེད་པ་ཡང་ཐེ་ཚོམ་ཟེར་ལབ་ཡོད་རེད། ལབ་ཀྱི་ཡོད་རེད། དེ་འདྲ་སོང་ཙང་ངས་ཁ་སང་འགྲེལ་བཤད་དེ་བརྗེད་པ་རེད། དེ་ནི་ཡིན་ནའང་འདི་ངའི་དྲ་རྒྱ་འདི་གཟིགས་མཁན་ཁ་ཤས་ཀྱིས་ཨ་མཆོག་ནང་ལ་སྐྱོན་གནང་ཡ་ཅིག་ཡོད་ས་རེད། ཁོ་ཚོས་ཡར་ཟེར་མར་གོ་འདི་ངས། མར་ཟེར་ཕར་གོ་འདི་ངས། ད་དུས་བྱས་ནས་ཨ་ནི་དེའི་འོག་ནང་ངེད་ཀྱི་བརྙན་དེའི་འོག་ནང་ལོགས་ནས་མཆན་འདྲ་མིན་སྣ་ཚོགས་བྲིས་འདི་ངས། འབྲེལ་བ་ཆོད་མེད་ངས། གང་ཡིན་ཀུན་ཡིན་མེད་འཇོག་ཨ་ནི་ཀྱི་དགེ་སྐྱོན་འདྲ་བོ་འདོན་འདུག་ཟེར། ཚོགས་གཏམ་འདྲ་བོ་བཏང་འདུག་ཟེར། བྱས་བྱས་འཇོག་མང་པོ་ཅིག་བྲིས་འདུག་ཡིན་ནའང་དེ་སྐད་བྲིས་ཏེ་དངོས་གནས་གནད་ལ་འཁེལ་བའི་གི་དྲི་བ་དང་དོན་དག་དང་ལྡན་པའི་གི་རྣམ་པ་ཚོ་གི་འདུག་ཟེར་དྲི་བ་ཡིན་ན། ངས་དེ་སྐད་བྲིས་དུས་ང་ཚོ་ཚང་མ་རང་གཞན་གཉིས་ཕན་གྱི་ད་ཡར་རྒྱས་འགྲོ་ཡ་གི་ད་གཞི་རྩ་ཅིག་རེད། དེ་སྐད་ཀྱི་ཐོག་ནས་འགྲེལ་བཤད་བརྗོད་ཐབས་བྱས་ཡིན། དེ་མིན་ན་སྒྲོ་འདོགས་དང་སྐུར་འདེབས་དང་སོ་སོའི་ཚོར་སྣང་སྐད་ཆ་དྲི་བཤད་ཅིག་ཡོད་ར། ཨང་དེ་སྐད་བྲིས་དུས་རྣམ་པ་ཚོ་གི་དྲིས་པ་ཡག་པོ་རེད། ཅིག་སོ་སོ་བསམ་བཏང་ཆོག་གི་རེད། ཡིན་ན་ཡང་ག་རེ་ཟེར་ན་དེ་སྐད་བྲིས་དུས་ནན་ཏན་མེད་ཟེར་རྣམ་པ་ཚོ་དེ་ཞུ་ཡ་ཡིན། ཚང་མ་ད་རེས་ཚང་འདིར་བཞག་ཡིན། ད་རེས་རྗེས་མ་ནི་ང་ཚོ་ལེའུ་530་ནས་མར་འགོ་བཙུགས་ནས་ཨ་ནི་ང་ཚོ་སྐྱེ་བ་སྔ་ཕྱི་དང་འབྲེལ་གྱི་བརྙན་15་20་ག་ཚོད་བྱུང་སོང་ན་འདུག་ཟེར་ནས་མུ་མཐུད་བཞག་ཡིན། རྣམ་པ་ཚོ་གི་སྐྱེ་བ་སྔ་ཕྱི་དང་འབྲེལ་གྱི་གནས་སྟངས་ཅིག་དང་སྐད་ཆ་ཅིག་དང་ཉན་འདོད་ཡོད་པ་ཡིན་ན་ཨ་ནི་ལེའུ་130་ནས་མར་གཟིགས་རོགས་གནང་ཟེར་དེ་ཞུ་འདོད་བྱུང་། ཚང་མ་ལ་ཡ་ལ་ཡང་དཀོན་མཆོག་གསུམ་གྱི་བཀྲ་ཤིས་ཤོག་དཀོན་མཆོག་གསུམ་བྱིན་རླབས་མྱུར་བར་ཤོག་ཟེར་ཚང་འདིར་བཞག་ཡིན།